ད་ལྟ་ང་དེ་ཇིམ་གསར་པ་ཅིག་སླེབས་ཡོད། ད་སུ་ཝེཊ་ཨེ་རི་ན་ལབ་འདུག་ར། ཇིམ་ཅིག་འདུག་ར། དེ་ཀ་ལི་མན་ཌུ་ནས་སྐར་མ་5-6་ཌ་རའིབ་རེད་འདུག་ར། ཨ་ནི་ཇིམ་དཔེ་ཡག་པོ་འདུག་ནང་ལོགས་ལ་ཡོད། གྷ་རའུན་ཌི་ཕ་ལོར་ཐོག་ས་གཅིག་གཉིས་གསུམ་བཞི་འདུག་ར། ཐོག་ས་བཞི་འདུག་ར། ཨ་ནི་ཐོག་ས་དང་པོ་དེ་ལ་ཚང་མ་དེར་འདུག་ག་ལ་བར་དུ་བེན་ཆི་པི་རེ་སི་དང་ཌི་ཀི་ལའིན་ཨིན་ཀི་ལའིན་ཡ་ཌམ་བེལ་རེད་འདུག་ར། ཨ་ནི་ཐོག་ས་གཉིས་པ་ལ་ཚང་མ་ཡ་ཤོ་ལ་ཌར་དང་ག་ལ་བར་དུ་ཤོ་ལ་ཌར་གི་ཨེག་སར་སའིཛ་དང་བེག་ཨེག་སར་སའིཛ་དང་རྒྱག་ཡག་འདུག་ར། ཨ་ནི་ཐོག་ས་གསུམ་པ་ལ་རྐང་པ་ཨེག་སར་སའིཛ་དང་ཀར་ཌི་ཡོ་རོ་ཡ་ཊེ་རེཌ་མིལ་རོ་འདུག་ར། ཨ་ནི་ཐོག་ས་བཞི་པ་ལ་ཁོང་ཚོ་ཛུམ་པ་ཀི་ལཱས་རོ་བྱེད་ཀྱི་ཟེར་ཁོང་ཚོ་མཚམས་མཚམས་ཡ། ཞོགས་ཀས་ལ་ཚང་མ་དགོང་དག་བྱེད་ཀྱི་ཟེར་ཁོང་ཚོ་ཡ། ཇིམ་དཔེ་ཡག་པོ་འདུག་དེ་ག་ཨིན་ཕོར་མེ་ཤན་རུ་སྤྲད་ན་བསམ་ས་ཡང་ལོ་གསར་དེ་མ་ཡང་ཁ་ཁ་ས་ནས་ཁོང་ཚོ་སླེབས་དང་མིན་རེད་ཡ། ཀ་ལི་མན་ཌུ་ནས་སླེབས་དང་དེ་ཇིམ་དེ་ཡག་པོ་འདུག་ར། ཨ་ནི་ལྕགས་རྒྱག་ཡག་དེ་དཔེ་ཡག་པོ་འདུག་ར། ཡང་ཨེབ་སི་ཡག་པོ་ཞིག་ལ་མི་འདུག་ཡ། ཊེ་རེཌ་མིལ་རྐང་གཉིས་མ་ཞིག་མི་འདུག་དེ་རྗེས་ནས་ཞོགས་ཀས་སླེབས་དུས་ན་ཡག་པོ་འདུག་ཞོགས་ཀས་ཨོ་སྟོང་པ་རུ་ཆགས་ཡོད་འདུག་ར། དགོང་དག་ཡང་དཔེ་བི་ཟི་ཡོད་ཟེར་འདུག་ར་ཡ། ད་ང་ཚོ་ཕ་གི་དེ་ལ་ཚོང་ཁང་ཆེན་པོ་འབྱོར་ལ་རི་ལ་ཡན་སི་ལབ་ཅིག་དེ་ཞིག་ང་ཚོ་ཕ་ནས་ཕ་གི་ཀོ་སི་ཀོ་འགྲོ་བའི་སར་ཅ་ལག་ཚང་མ་རག་ཡོད་ལ་ཚོང་ཁང་དེ་ལ་འགྲོ་དེ་ད་ང་ཚོ། རི་ལ་ཡན་སི་གི་སུ་པར་སི་ཊོར་ཞིག་ལབ་ཡོད་འདུག་ར། ཀ་ལི་མན་ཌུ་ནས་སྐར་མ་15-20་ཌ་རའིབ་ལ་ཡོད་ས། ས་ཆ་ཡག་པོ་འདུག་ས་ཆ་ཉོ་ས་ཡོད། Yeah, yeah. I'm a mask. Yeah, mask, okay? ཨ་རི་ནས་ཌའི་པར་ཁ་ཤས་ཤིག་ཁྱེར་ལེན་པ། ཚང་མ་རྫོགས་ཚར། དེ་ལྟ་ག་ལེན་ཌའི་པར་ག་འདྲ་ཡོད་འདུག་ཡོད། Buy one, get one free, save 50. ཨ་བ་བ་ཨ་བ་བ། ཨུ་ཅ་ལག་ཨོ་ཡག་པོ་འདུག་དེ་ལ། མང་པོ་རེད་འདུག་དེ་ལ། ཇོན་སན་ཇོན་སན་ལེན་ཤོག་ཟེར་དེ་ནས་ནས་ཇོན་སན་ཇོན་སན་ཕག་མོ་དང་ང་ཚོ། ཕ་གི་གི་ཀོ་སི་ཀོ་འགྲོ་འགྲོ་དེ་དེ་དེ་ཞེ་ད་འདི་ཡིན་པའི་སྐད་ཆ་ཡིན་ཟེར་རྒྱ་གི་ཀོ་སི་ཀོ་ཝར་ཞན། ཨོབ་ཤན་མང་པོ་འདུག་གཞན་པ་ནམ་རྒྱུན་སི་ཊོར་འགྲོ་ཟེར་ན་ད། དེ་དེ་ཞེ་ཧོལ་སེལ་འགྲོ་ཊའིབ་ཡིན་ཟེར། དེ་མ་ཚང་བི་སི་ཀེཊ་དང་། Next, oh, kulfi. Oh. ཡང་དང་པོ། ན་ཡང་གི་དེ་མཆོད་རྟེན་རེ་རེ་ལ་མགོ་ཐུག་གི་འདུག་Good job. ཨིབ་ནིང་ལ་དགོན་པ་སྐོར་ར་རྒྱག་ལེ་ཡིན་པ། འདྲེ་ཆེན་དགོན་པ་ལ་སྐོར་ར་རྒྱག་ལེ་ར་སེམས་པ་སྐྱིད་པོ་འགྲོ་ཤི་ད། གནམ་དང་གནམ་སྙིང་རྗེ། ཁ་དང་འོ་དེ་བ་ཅིག་ལ་ནི་འདི་ནི་ཡང་དགོང་དག་ཆགས་ར་ཕ་གི་རི་དེ་རི་མཐོང་གི་འདུག་ཁྱོད་ཚོ། འདི་གང་གློག་པར་དང་སྙིང་རྗེ་ཁྲལ་མཐོང་གི་འདུག་ཕའི་རི་དང་། ཨ་མ་ཁྱེད་གོ་དེ། འདི་རིན་པོ་ཆེ་གི་ཨ་ལགས་རིག་ར་ལབ་ཀྱི་རེད་བ། འདི་ཁོང་ཚོ་གི་ཡབ་དེ་གི་མཚན་རེད། ཨ་ནི་འདི་གི་སྲས་ཅིག་ཡོད་ར། འདི་ཕྲུ་གུ་རྩ་ཆེན་པོ་རེད། འདི་མིང་ལ་ཨ་ལགས། ད་ད་པར་ལེ་ཇི་སའིཛ་ང་དེ་འདྲ་ད་རིང་མ་མཐོང་མ་མྱོང་། ཅི་ཅི་ཅི་ཨེ་ནོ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 ། མོ་ར་སའིཛ་མོ་གི་ཅིག་ལས་སུ་གི། དེ་རིང་བསྟན་འཛིན་གྱིས་ང་ཚོ་འཁྱམ་པོ་ཁྲིད་མོ་ཊ་ནང་ལ་ཡ། པི་ཀི་ད་དབུགས་བཀག་འདི་རྒྱབ་ལོ། ཡོད་པ་སང་གི་པི་ཀི་གོ་ཏི་ག་ལེ་ད། ས་དེ་གིན་སྒེར་གཉིས་པ་རེད་དེ་རོ། 20 miles per hour དང་ས་དེ་གིན། Safe side. ཆོ་ལེ་བ་ཊུ་ར་ཉོས་ཡིན་ཉིན་གུང་ཁ་ལག་རཱཇ་ཀུ་མར་ནས། རཱཇ་ཀུ་མར། རཱཇ་ཀུ་མར། आठ प्लेट छोले भटूरा, हाँ, और ढोकला और जलेबी। རཱཇ་ཀུ་མར་སུ་ཝིཊ་རེད། ནང་ལོགས་ལ་ཡོད་ཀྲའི་ཟེར་རོ་ཉི་མ། ད་ང་ཚོ་དེ་བིལ་ཌིང་གསར་པ་ཟེར་ཟེར། བིལ་ཌིང་གསར་པ་རྫིག་པོ་ཞུ་ཟེར་ཟེར་ཆེན་པོ་ཞུ། རཱཇ་ཀུ་མར་RK ཊ་ཝར། བིལ་ཌིང་ཆེན་པོ་ཞུ་ཟེར་ཟེར་ལ་བསྡད་ས་ཡོད། ལགས་སོ། ནང་ལགས་སོ། ཨོ་ཁེ། ནང་ལ་རྡེའུ་དང་པོ་སྐྱེས་སོ་དེ། རྡེའུ་དང་པོ་དེ། ཨ་ཅེ་ཨ་ཅེ་དེ། ད་སྤུས་མང་། ཨེ་ཅི། ག་རེད་འདི་ནི་མ་མ་ག་རེད། ཨེ་ཡ། མི་ཤུ་དེ། མི་ཤུ་དེ། བ་ལ་མི་ཤུ་དེ། པེ་20་སོང་དེ། ཨ་ནི། ཨ་ནི། ཨོ་དེ། ཕ་ཕ་ཡི་སི་ན་ཆ། མོ་སྐད་ཆ་འདུག་ཟེར་ར། ཨོ་སྐད་ཆ་འདུག་Dinner party. བྱིན་རླབས་ཡོད་ད། བྱིན་རླབས་ཡོད་རེད། ཨོ་ལ་ནི་བྱིན་རླབས་ཡོད། འདི་ས་ལ་དེ་རེད། འདི་ས་ལ་དེ་རེད། འདི་ཨ་ཅར་རེད། འདི་ཐུག་པ་ཆི་ཙི་རེད། ཆི་ཙི་རེད། ཐེན་ཐུག་མ་རེད། ཆི་ཙི། ཨ་ལ་ཆི་ཙི་ཡོད་ན། བྱིན་རླབས་ཡོད་ད། བྱིན་རླབས། བྱིན་རླབས་ཡོད་ད། ཨ་ཕ་བྱིན་རླབས། ཡ་འདི་གཅིག་ལ། ཐེངས་མ་གསུམ་པ་ཞིག་འདི་མོ་ནས་དེ་ཚོགས་ཡ་དེ་ཡོད་རེད་བ། ལྷ་བབས་དུས་ཆེན་ཉི་མ་ནས་ཅིག་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཆོས་གནང་མཁན་དེ་ཆོས་འཁོར་རིན་པོ་ཆེ་རེད། བླ་མ་དཔེ་རྩ་ཆེན་པོ་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་བཞིན་ཅོག་སྤྲུལ་སྐུ་དེ་འདྲ་རེད་པས། སྔོན་མ་སྐུ་མདུན་གྱི་ཨ་ནི་གསུང་སྒྱུར་ལ་བཞུགས་ཡོད་རེད། ཁོང་ཧིན་དི་གི་སྐད་དཔེ་མཁས་པ་ཡོད་རེད། ཨ་ནི་ད་སྤི་ཏི་དང་ལ་དྭགས་དང་ག་བ་ཡིན་ས་ལ་གདན་འདྲེན་ཞུ་གི་ཡོད་རེད། ད་མུ་ནི་མུ་ནི་གི་ཉི་མ་དེ་ལ་ཁོང་དེ་ཕེབས་ཀྱི་ཡོད་རེད། གཞན་མང་ཆེ་ཡར་ལ་དྭགས་དང་སྤི་ཏི་དང་ཁུ་ནུ་དང་དེ་འདྲ་ལ་ཕེབས་འགྲོ་གི་ཡོད་རེད། དེ་རིང་དེ་མུ་ནི་མུ་ནི་དེ་ར་མེན་ཚར་མུ་ནི་མུ་ནི་རེད། ད་དེ་རིང་ལཱསི་ར། ད་མུ་ནི་མུ་ནི་དེ་རིང་ནས་ཚར་བ་རེད། ཨ་ནི་ག་ཟེར་བ་རེད། ད་ཚོགས་བཏང་། ཨ་ནི་རིན་པོ་ཆེ་གི་ཕྱག་དབང་གནང་། མཇལ་ཁ་ཞུ། འོ་དེ་ཚང་མ་ད་དེ་རིང་ཉི་མ་བྱས། ཨ་ནི་སང་ཉིན་ནས་ཡོད་མ་རེད། ད་དེ་རིང་ནས་ཚར་བ་རེད། ཉི་མ་བདུན། ནི་ད་ཁར་དུ་ན། ཨོ་ཁེ། ཨོ་ཁེ།